ཁྱེད་ཚོས་ནི་ད་གང་པོ་མཐོང་མེད་ར། འདི་ལ་ངས་མེད་རེད། ང་འདྲ་བོ་ནི་ངས་མཐོང་ཡོད་ར། དེ་མིག་ལ་སྐད་ཆ་དེ་བཤད་ར། ཨ་ནི་སེམས་པ་འདི་ལུས་འདུག་མིག་ལ་མིག་ཏུ་མིག་ག་གོ་ད། དྲན་གྱི་འདུག་ཟེར་ལ་ཕི་རེ་ཤི་འདི་གཙང་མ། ང་འདི་ང་རི་ཕི་རེ་ཤི་ཆགས་རུ་ད། ད་འདི་འདྲ་བོ་ཡིན། དེ་གཞན་པ་ནི་གང་ལ་ཡང་མེད་ར། མང་པོ་ལ་ནི་མིག་མིག་ཆུ་ག་མིག་ཆུ་ཟ། ཨ་ཡོ། ད་གཞན་པ་གང་ལ་ཡང་མེད། ད་གཞན་པ་གང་ལ་ཡང་མི་འདུག་ད། ད་རྫོགས་སུ་འདུག་ད་རྟིང་མ་ལྟ་བ་ཡོང་ཅེས་ནོ་ད། ཨ་ཡོ། ཨ་ཡོ་ཡིག་ཆེན། བཀྲ་ཤིས་བདེ་ལེགས་ཚང་མ་ལོ། Once again, welcome back to my YouTube channel, ཨ་མ་བསྟན་བཟང་Vlog. ཨ་ནི་ད་ངེད་ཀྱི་སབ་སི་ཀ་རའི་བར་ཁྱེད་ཚང་མ་ལ་ནི་ཨ་མ་བསྟན་བཟང་གི་ད་དེ་རིང་གི་ཉིན་མོ་འདི་གི་བརྙན་ཐུང་འདི་དཔེ་མ་སྲིད་ཨིན་ཊེ་རེ་སི་ཊིང་ཚ་བོ་ཡོད་རེད་བ། ཨ་ནི་ཞེད་སྣང་ཚ་བོ་ཡོད་རེད་བ། ཨ་ནི་དེ་རིང་གི་ཨ་ནི་བརྙན་ཐུང་འདི་ལ་ཁྱེད་རང་ཚོ་མང་པོ་ཅིག་གིས་ཨ་ནི་ང་ལ་འདི་ཀོ་མེན་ཊི་ནང་བྲིས་ཤག་རེད་བ། ཨ་ནི་ཅོ་ཅོ་ལ་ཨ་ནི་ད་ལྟ་ས་ཆ་འདེམས་འདེམས་བྱེད་ས་ཞིག་ད་དལ་དལ་ལི་ཇལ་ཇལ་ལི་ནི་ཇ་ལེ་དང་འོང་འདི་ས་ཆ་དེ་ལ་ཨ་ནི་ཅོ་ཅོ་ལ་ཕ་གི་ཟ་ཁང་བཙུགས་དུས་ཙམ་པ་ཁོ་ཕ་གི་དགོང་དག་ཉལ་དགོས་རེད་བ། མ་ཉལ་རང་ཉལ་འཁེལ་དགོས་རེད། ཅ་ལག་མང་པོ་ཅིག་ཚུར་དབོར་དགོས་དུས་ཐག་རིང་པོ་ཆགས་དགོས་རེད་བ། ཅོ་ཅོ་ཕ་གི་ལ་ཉལ་དུས་ཙམ་པ་ལ་ཨ་ནི་ཕ་གི་ལ་ཨ་ནི་ཁོ་རང་ལ་ཨ་ནི། ཕ་གི་ལ་མི་མང་པོ་ཅིག་གིས་འདི་འདྲའི་ཅིག་ལབ་ཡོད་འདུག་ར། སྔོན་མ་ཕ་གི་ལ་མི་བསད་རེད། མི་བསད་ནས་གཡུག་རེད་ས་ཆ་དེ་ལ། ཨ་ནི་ས་ཆ་དེ་དཔེ་བཙན་པོ་རེད་འདུག་ཨ། ས་ཆ་དཔེ་ག་ལ་འོ་ད་དེ་བཙན་པོ་ཡོད་ས་རེད། ད་བཙན་པོ་ལབ་ན་ད་དེ་ཞེད་སྣང་ཚ་བོ་འདྲ་བོ་ཅིག་བརྩི་གི་འདུག་ཨ། ཕ་གི་ལ་ཨ་ནི་སྔོན་མ་བུ་མོ་ཅིག་ལ་འདུག་བྱས་ནས་རེབ་བྱས་ནས་གཡུག་རེད། ད་ཀེ་སི་དཔེ་མང་པོ་བྱུང་གི་འདུག་ར་འདུག་ལ། ཨ་ནི་སྤྱིར་བཏང་ནས་འདི་གི་ཡུལ་མི་དེ་ཚོ་རྒྱ་གར་རོང་པ་དེ་ཚོ་ལབ་ཡོད་ད། མང་ཆེ་ཆང་ཨ་རག་འདྲ་བོ་བཏུང་ཡས་དཔེ་མང་པོ། བུ་བུ་ལུ་ལུ་རེད་འདུག་ཨ། ཨ་ནི་ནང་ཁུལ་ལ་ཡང་ཆང་ཨ་རག་བཏུང་། ཨ་ནི་ཁོ་རང་ཚོ་མི་བསད། ཨ་ནི་བྱས་ནས་གཡུག་ས་འགྲོ་ད་ད་ག་རེ་ནས་ཕ་གི་ལ་ཤིང་ནགས་མཐུག་པོ་ཅིག་ཆགས་བསྡད་འདུག་ཨ། དེ་གཞིས་ཆགས་ཀྱི་གཡས་རེ་བར་ལ་ཤིང་ནགས་ཐག་ཉེ་ཤོས་འདྲ་བོ་ཅིག་འདི་ཆགས་བསྡད་དུས་ད་ཕ་གི་ལ་དཔེ་བཙན་པོ་ཡོད་ས་རེད། བྱས་ཙང་ཨ་ནི་ད་གདོན་འདྲེ་དང་སྒྲུང་འདྲ་བོ་ད་འདི་འདྲ་མང་པོ་ཅིག་མི་དེ་ཚོ་ལ་བཤད་འདུག་ར། ད་ངའི་ཅོ་ཅོ་ཁོ་རང་རང་ལ་ཕ་གི་ལ་བསྡད་ནས་ཨ་ནི་བྱུང་ཀྱོག་བྱོས་ར། ཨ་ནི་དེ་ནི་ཨ་ནི། འདི་ངས་ནས་ངས་ཀྱི་བཤད་དང་བཤད་དང་ལས་ཅོ་ཅོ་མེད་མེད་མེད་ལབ་ཟེར་བ། མི་མང་པོ་ཅིག་ཨ་ནི་ཞེད་འགྲོ་གི་རེད། སྤུ་གུ་དེ་ཚོ་བརྙན་ཐུང་ལྟ་མཁན་སྤུ་གུ་ཡོད་རེད། ངའི་ཨ་ཅེ་སློབ་གྲྭ་སྤུ་གུ་ཡོད་རེད་བ། དེ་ནང་བཞིན། ཨ་ནི་ཁོས་ཤེས་ཀྱི་མེད་ཤེས་ཀྱི་མེད་ལབ་ཟེར། ད་ངེད་ལ་མེ་སེ་ཇི་མང་པོ་སླེབས་འདུག་ཅོ་ཅོ་ཅིག་བཤད་བཞག་ན་གལ་ཡོད་མ་རེད། ཁོ་ཅིག་བཤད་རོགས་བྱེད་དང་ལབ་ཡིན་པ། ད་དེ་རིང་ཁོ་འདུག་བྱས་ནས་ཨ་ནི་ཅོ་ཅོ་ལ་བཤད་རོགས་བྱེད་དང་ལབ་རི་ཀུ་ཨེ་སི་ཊི་བྱས་རེད་བ། ད་དེ་རིང་ཁོ་ལ་འདུག་བྱས་ནས་ཁྱེད་རང་ཚོ་ལ་བཤད་རེད། ཁྱེད་རང་ཚོ་ཡིན་ནས་འདི་གལ་སྲིད་འདི་བརྙན་ཐུང་འདི་མ་བལྟ་སྔོན་ནས་ཁྱེད་རང་ཚོ་འདི་དགོང་དག་བལྟ་ན་ཨ་ནི་དཔེ་མ་སྲིད་ད་དེ་ཏིས་ཅིག་ལྟད་མོ་ཆེ་ཡོད་རེད་བསམ་གྱི་འདུག་ར་བ། ད་ཉིན་གུང་ལྟ་ནས་ཁྱེད་རང་ཚོ་དོགས་པ་རེད། ཡ་ཡན་ཚང་མ་ལ་དེ་རིང་མེན་པཊ་གཞིས་ཆགས་ཀེམ་ལྔ་པ་ནས་ཨ་མ་བསྟན་བཟང་གིས་དུས་གསུམ་བདེ་ལེགས་ལབ་ནས་ཞུ་གི་ཡོད་ལོ། ང་ཚོ་འདུག་བྱས་ནས་འགོ་བཙུགས་ཡ་ཡིན། ཅོ་ཅོ་འདུག་བྱས་ནས་ཨ་ནི་སྐད་བཏང་ཡ་ཡིན་ལོ། ཅོ་ཅོ་བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས། འོ་ཨ་ནི་ངེད་ཀྱི་སབ་སི་ཀ་རའི་བར་དེ་ཚོ་ལ་ཅིག་དང་པོ་ཨ་ནི་ཁོ་ཚོ་གི། སབ་སི་ཀ་རའི་བར་ཚང་མ་ལོ་ལ་བཀྲ་ཤིས་བདེ་ལེགས། ཞོགས་པ་བདེ་ལེགས། ཨ་ནི་ཅོ་ཅོ་ཁྱེད་རང་ལ་ཨ་ནི་ཕ་གི་ལ་ཟ་ཁང་བཙུགས་ས་དེ་ལ་ཨ་ནི་ཁྱེད་རང་ལ་མང་པོ་ཅིག་ད་བྱུང་ར། ད་ཕ་གི་ལ་བྱུང་ཀྱོག་དེ་ཅིག་ཁོ་ཚོ་ལ་ཤེར་ཅིག་བྱེད་རོགས་བྱེད་དང་། ཨ་ནི་ཁོ་ཚོ་གི་མེ་སེ་ཇི་མང་པོ་ཞིག་སླེབས་ཡོང་གི་ད། ཅོ་ཅོ་ཁྱེད་རང་ལ་དེ་རིང་ཡང་ངེད་ཀྱིས་མང་པོ་ལབ་ནས་ནི་ཁྱེད་རང་གིས་ད་གཞི་ནས་དེ་འདུག་སེ་སླེབས་ནས་ནི་སྒྲུང་འདི་བཤད་ཀྱི་ཡིན་ཟེར་ལབ་ནས་ད་བཤད་རོགས་བྱེད་དང་ལབ་ནས་ནི་ཉན་སོང་། ཉན་པ་དེ་ལ་ཐུགས་རྗེ་གནང་ཟེར་ལབ་ཞུས་ར། ད་ཅོ་ཅོ་སྒྲུང་འདི་ག་རེ་ག་རེ་བྱུང་ཀྱོག་འདི་ཅིག་བཤད། ཚང་མ་ལོ་ལ་དང་པོ་ང་བཀྲ་ཤིས་བདེ་ལེགས་རོ། ནམ་རྒྱུན་ཡིན་ན་ང་འདི་བི་ཌི་ཡོ་འདི་ལས་ལ་ང་ཞེ་དྲག་དགའ་བོ་མེད་རོ། དེ་ཚེར་གྱི་ཡོད་འདི་ལས་ལ་ནི་པར་རྒྱག་ཡ་ལྟ་བུ་དང་ཕེ་སི་བུག་འདི་ལས་བླུ་ཡ་འདི་ལྟ་བུ་བླུ་ཡ་ཞེ་དྲག་དགའ་བོ་མེད། ད་ད་ལྟ་ཡང་ངའི་སྤུན་ཀྱག་བུ་མོ་གི་བཟང་མོ་གི་ནི་ལ་ར་ང་ལ་འདི་ལྟ་བུ་ཁྱེད་རང་ཚོ་གི་སབ་སི་ཀ་རའི་བར་འདི་ཚོ་གི་ད་འདི་གདོན་འདྲེ་སྐོར་ལ་འདི་བཤད་རོགས་བྱེད་ལབ་ནས་ད་ང་རང་ལ་ད་བྱུང་ཀྱོག་ཅིག་ཡོད་རོ། ད་འདི་མར་ད་ཡང་ངས་རྫོབ་བཤད་རྫུན་མ་བཤད་ནས་ཁྱེད་ཚོ་ལ་ཞེད་སྣང་སྐུལ་གྱི་ཡོད་ནི་འགྲོ་གི་མ་རེད། ད་དཔེར་ཆ་བཞག་ན་ད་ན་ནིང་འདྲ་བོ་ཡིན་ན་ཡང་ང་ཚོ་ཟ་ཁང་བཙུགས་རེད། ན་ནིང་ངའི་སྐྱེ་དམན་གྱིས་ད་ཨུ་ཚུགས་རྒྱབ་ཟ་ཁང་འགྲོ་ལབ་ནས་ང་ཚོ་ནང་ལ་བསྡད་ནས་ནས་ཆོ་མི་འདུག་ཨ་ནི་ཟ་ཁང་བཙུགས་པ་རེད། ན་ནིང་འགྲོ་རེད། ན་ནིང་འགྲོ་དུས་ཏེས་ག་ལེ་བྱུང་སོང་ང་ཚོ། གང་ཡིན་ཟེར་ན་ན་ནིང་ང་ཚོ་ཁང་པ་མེད་རེད་ས་ཆ། ཨ་ནི་ཊེ་བལ་དམར་པོ་དེ་འཁྱེར་ཨ་ནི་སྒོ་ལ་བཞག་ནས་འགྲོ་གི་ཡོད་རེད། ནམ་རྒྱུན་ང་ཚོ་ང་བཟའ་ཚང་ང་ཚོ་གཉིས་ཀ་རེད་བ། ཞོགས་ཀས་འགྲོ་དགོང་དག་ལོག་ཡོང་གི་ཡོད་རེད། ཨ་ནི་ད་ལོ་གང་ཕྱིན་ད་ད་ལོ་ཕ་གི་ནང་ཉལ་བྱས་ཡིན་པ་ཕ་གི་ལ། ཨ་ནི་མུ་ཅ་ལག་བྱས་ནས་དཔེ་དཀའ་ལས་བྱུང་སོང་། ན་ནིང་སྐམ་པོ་ར་ཆགས་སོང་ང་ཚོ་གཉིས་ཀ་རེད་བ། ད་ལོ་ཨ་འདྲ་འདྲ་བོ་ཕར་ཉལ་དུས་ད་ཉལ་ས་ད་ཁང་པ་ད་ཡག་པོ་བྱུང་སོང་ང་ཚོ་ག་ཅིག་ད་ཉི་མ་དང་པོ་དེ་ད་གང་བྱུང་མ་སོང་། ཉི་མ་དང་པོ་དེ་ཕར་ཉལ་ར་གང་བྱུང་མ་སོང་། ཉི་མ་གཉིས་པ་དེ་ལ་ད་ང་ཚོ་ད་ནམ་རྒྱུན་ན་ང་ཚོ་ཟ་ཁང་ཡང་ལས་སྒོ་རྒྱག་གི་ཡོད། ང་ཚོ་ཚོང་ཁང་དགུང་ཚོང་རྒྱག་ག་འགྲོ་དུས་གདོང་དེ་པར་ད་རྒྱབ་ཟུར་དེ་པར་ད་རྒྱབ་བྱེད་དགོས་ར། ད་ངས་པར་ད་པུ་ར་རྒྱག་ཚར་རེད། དགོང་དག་ཆུ་ཚོད་5་དང་ཕྱེད་ཀ་དེ་བ་ནུབ་ཁ་ཆགས་འགྲོ་གི་རེད་དགོང་ཁ་དེ་ལ། རྒྱབ་དུས་ཉི་མ་དང་པོ་དེ་ལ། ད་ང་དགོང་དག་ང་རང་ཉལ་ས་ལ་བསྡད། ཉལ་ཁྲི་འདི་རེད། ངའི་ཕ་གི་སོང་རྒྱག་ས་ལ་ཟ་ཁང་ལ་ཉལ་ཁྲི་འདི་ག་འདུག་བསྡད་དེ་ང་རང་ལྟད་མོ་ལྟ་དེ་ཕོན་ནས་ལྟད་མོ་ལྟ་དེ། རྒྱབ་ལོགས་རྒྱབ་ཕྱོགས་ནས་ད་ངའི་ཕྲོན་ཊི་འདི་ར་ངའི་ཊེ་བལ་བཞག་ས་དེ་མཐོང་སོང་། དེ་མོག་མོག་དེ་གྲི་དང་པར་དང་ང་ཁ་ཚང་དེ་བི་ཌིའོ་ནང་ལ་ཆུ་ནས་བཞག་ས་དེ། དེ་གི་རྒྱབ་ལོགས་ཕྱོགས་དེ་ཨོ་པོ་ཟིཊ་དེ་ལ་ལྕགས་ཅན་ལྕགས་ཐག་ཡོད་པ་ང་ཚོ། ལྕགས་ཐག་ཁྱེར་གོ་སོང་ཡ་ས་ནས་མར་འདར་རྒྱུ་དེ། དེ་འདར་དུས་སྔོན་ཆད་ནས་མི་འདྲ་བོ་ཡོད་ན་ནི་ཁོ་རྐང་པ་གི་ཁོ་ཡི་རྒྱབ་ལོགས་ལ་ཤིང་ནགས་རེད། ལབ་ཏི་ཡོད་རེད། ཤིང་ཡོད་རེད། རྐང་པ་ཁྱེར་གོ་གོ་ར་ཛ་རག་ཛ་རག་འདི་གང་མི་འདུག་རྐང་པ་ཁྱེར་མི་འདུག་ལྕགས་ཐག་ཁྱེར་གོ་ས་རྒྱབ་ལོགས་ནས། མི་སྐད་རྒྱག་ཡིན་པ་ཨོའི་ལབ་ཡིན་པ་སུ་ཡིན་པ་ལབ་ཡིན་པ་རྒྱ་གར་ཐོག་ནས། ངས་སྟ་རེ་ཁྱེར་ནས་མར་ཡོང་ག་ལབ་ཡིན་པ། ངས་ཁ་སུམ་དེ་ནམ་རྒྱུན་ཡིན་ན་ང་སྟ་རེ་བཞག་གི་ཡོད་ཆ་ལ། དེ་སྟ་རེ་བྱས་ཨ་ནི་ཤིང་སྦོམ་སྦོམ་ནས་བཞག་བྱེད་ཀྱི་ཡོད། ཨ་ནི་སྐད་རྒྱག་སོང་ཨ་ནི་ཁུ་སིམ་དེས་དེས་ནི། སྐར་མ་2འི་རྗེས་ལ་ངའི་ཕྲོན་ཊི་གདོང་དེ་ལ། དེ་ནས་མར་འགྲོ་སོང་ཨ་ཚ་ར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 ་ལ་ལྕགས་ཐག་ཁོ་ཚོ་སོང་། ལྕགས་ཐག་འདྲུད་རྒྱུ། ལྕགས་ཐག་འདྲུད་རྒྱུ་འོང་། ཨོའི་ལབ་ཡིན་པ་སྟ་རེ་ཁྱེར་ནས་ཐ་ན་རང་ཐོན་ག་ལབ་ཡིན་པ། ང་ཚོ་སྡེ་བ་ལ་ཡིན་ན་གང་ལབ་ཀྱི་རེད། ང་ཚོ་རྒྱ་གར་ཕ་ལི་ཕ་ཕྱོགས་སྡེ་བ་ལ་ང་ཚོ་ལབ་ཀྱི་རེད། ཀུ་ལ་རི་ལབ་ཀྱི་འདུག་བ། སྟ་རེ་ལ། སྡེ་བ་ལ་གང་ལབ་ཀྱི་ལབ་ན་ཏང་གི་ལབ་ཀྱི་ཏང་གི། སྟ་རེ་ལ། དེ་ཏང་གི་ཁྱེར་ནས་ཡོང་ག་ལབ་ཡིན་པ་ཁུ་སིམ་དེས་དེས་ནས། དེ་ག་རྗེས་ལ་གང་ཡང་མི་འདུག་ཡང་ཉི་མ་གཉིས་གསུམ་གང་ཡང་བྱུང་མ་སོང་ང་། ཡང་ཉི་མ་ཁ་ཤས་རྗེས་ལ་ད་ང་ཡང་རང་ཆ་ང་དེ་དེ་ཡང་ལྟད་མོ་ལྟ་ནས་ང་ད་སུ་སུ་དགོས་པ་དུ་བ་དུ་བ་རེད། འདི་དེ་ཡང་དེ་པར་ད་ཡོད་པ་ང་ཚོ་ནང་རྒྱུ་རེད། པར་ད་དགའ་གི་ཡོད་པ་འོ་དེ་ལ་ཡང་དེ་ཞུ་གི་འདུག་དེ་ཞུ་ར་སོ་ར་ཧ་གོ་གི་འདུག་དེ་མ་ཐམ་དང་པོ་དང་བསམ་སྟེ་མང་པོ་བྱུང་ས་འདི་བྱེད་ཀྱི་འདུག་ཉི་མ་མཚན་དེ་ལ་མང་པོ་བྱས། བསམ་བློ་ལོང་ལོང་འདུག་ལག་པ་དུ་འཇུག་གི་སོང་གི་འདུག་སེམས་པ་ནང་ལ་ལག་པ་པར་ཆས་ཧ་གོ་འདུག་འདུག་བྱེད་པ་རེད། ཨ་མ་ལག་པ་པར་ཆས་གཏོང་གི་འདུག་ལག་པ་གཏོང་གི་འདུག་འདི་འདྲ་འདུག་འདུག་ཞུ་གི་འདུག་འདི་འདྲ་ཞིག་སེམས་གི་སོང་ལག་པ་ལ་ཡང་ལག་པ་སེམས་ནི་ཁོ་སེམས་གཏོང་འགྲོ་ཡང་དེ་ཞེ་ན་ལིང་སེམས་སོང་གི་ཡང་མ་གནང་ཞིག་དེ་ལ་ཨེ་འགྲོ་ཡང་ཉི་མ་གཅིག་དེ་གང་བྱུང་སོང་ལབ་ན་ད་ང་རང་ནང་ལོགས་ལ་ད་དེ་ཡོད་ར་གང་ས་ཧ་ཡང་ཡོད་ར། དེ་ཚོ་ཐེངས་མ་གཅིག་གཡུགས་སོང་། ནང་ལོགས་ལ། དེ་ཡང་ངའི་ཨ་མ་དང་ང་རང་སྐྱེ་དམན་ཤེས་མེད། ཡང་སྐྱེ་དམན་དེ་ངས་ཤེས་ཡོད་ཁོ་ར་མེད། མོ་ཞེ་རུག་འདྲ་ཕ་གི་ལ། ང་གཅིག་པུ་ཕ་གི་དེ་ནི་སེམས་ཁྲལ་བྱེད་ཀྱི་ར། ཡང་ང་རང་གཅིག་པུ་ཕ་གི་དགོས་རེད། ཨ་འདྲ་བྱུང་སོང་། ཨ་ནི་ཉི་མ་ཁ་ཤས་ཤིག་ཨ་ནི་དེ་གང་ས་ཡང་ང་སབ་ཇི་གཏུབ་སྟེ། སབ་ཇི་གཏུབ་སྟེ་ཁ་ཤས། ཡང་མ་རེད་མ་རེད། སབ་ཇི་མ་རེད། འདི་ངའི་དེ་ལ། ཡང་འདི་གི་རྗེས་ལ་རེད། ཡང་ང་རང་ཧ་ཡང་དེ་ཁོ་ར་གཡུག་བྱེད་ཡང་རྗེས་ལ་མཚན་དང་ཡང་བུ་མོ་པ་ཡལ་སྐད། སྐྱེ་དམན་དེ་ཚོ་པ་ཡལ་སྐད་གོ་གི་ཚ་རིག་ཚ་རིག་འགྲོ་རྒྱུ། མཚན་ལ། ད་དེ་ལ་ད་ཞེ་དྲག་མི་འདུག་ད་དེ་ལ་ད་དང་པོ་ནི་ཁ་ཤས་ལ་ང་ཚོ་སྒྲོལ་མ་ཡོད་བ། སྒྲོལ་མ་ཉི་ས་གཅིག་བྱས་ཨ་ནི་དེ་གང་ས་དེ་བར་ཆད་དམ་ཟེར་འདུག་བ་བཏང་གི་ཡོད། དེ་བུ་ལུ་ཊུ་སི་པི་ཀར་ཆུང་ཆུང་དེ་བས་རྫུན་མ་འདྲ་བོ་ཆུ་ཡང་ང་ཚོ་དེ་བ་ཛར་ཧེ་ཡོད་བ་དེ་ལ་ཉོས་ཡོད་སྒོར་མོ་300ལྷག་གི། དེ་ནི་བེ་ཊི་ཤར་འདང་གི་མི་འདུག་ཨ་ནི་དེ་བཏང་ང་ཤིང་དེ་ལ་ནི་ཁོ་ཚོ་དེ་ཡ་བྱེད་ཀྱི་མི་འདུག་ཁོ་ཚོ་རྒྱ་གར་བ་ཁོ་ཚོ་ང་ཚོ་བོད་པ་ཆོས་དེ་ཁོ་ཚོ་མགོ་ཚོས་མ་རོ། ཨ་ནི་ཉི་མ་ཅིག་ཧོབ་དྲན་སོང་ལམ་སང་ཁོ་རང་ང་། དུ་དེ་འདི་བཏང་ཡིན་པ་རྒྱ་གར་ཆོས་ཅིག་ཡོད་ད་གཱ་ཡ་ཏྲི་མན་ཏྲ་ལབ་ཡ་ཅོ། འདི་བཏང་ཡིན་པ་འདི་བཏང་དུས་ཁོ་བྱེད་འདུག་ད་འདི་ལ། འདི་ལ་བྱེད་འདུག་འདུག་ཨ་ནི་རྗེས་ལ་ཧ་ནུ་མཱན་ཅཱ་ལིས་ཅཱ་ལིས་ལབ་ཡ་ཅིག་ཡོད་རེད། ཡུ་ཊུབ་ན་ཡོད་རེད་ཚ་དུ་ངོ་འདི་བཏང་། ཨ་ནི་ཁྱེར་འདུག་ཁོ་ཚོ། འཇམ་ཐིང་ཐིང་དུ་ས་ཨེ། ཨ་ནི་འཇམ་ཐིང་ཆར་འདུག་འདུག་ཡང་གོ་ཡང་ཉི་མ་ཁ་ཤས་རྗེས་ལ་དཀོན་མཆོག་གསུམ་ཡང་ཉི་མ་ཟླ་བ་གཅིག་ཟ་ཟླ་བ་གཅིག་ལ་ཨོ་དོ་སྟི་ལ། སྐད་རྒྱག་དེ། ཨོ་དོ་སྟི་བཱ་ར་ན་ཐོ་ར་ཀམ་ཐོ་ར་བཱ་ར་ན་ལ། ཨ་ནི་འདི་ལབ་པ་དང་ད་ལྟ་ཚེ་མ་ནི་གཅིག་འདུག་ང་མིག་མཐོང་གི་འདུག་ང་རང་ཨམ་ཅོག་ཁོ་ར་སོ་ལ་གོ་གི་འདུག་ཨོ་དོ་སྟི་ལ་ཕྱི་ལོགས་ཤོད་ད་ལོ། ཐོ་ར་བཱ་ར་ན་ལབ་འདུག་ང་ཕྱི་ལོགས་དུ་རུ་འདུག་ཡིན་པ་མ་རོ། འདུག་དེ་འདུག་ཡང་དེ་མཚན་ཐུག་ཆུ་ཚོད་2པ་3པ་མཚན་ལ་རེད། རྐང་པ་འགྲོ་བའི་ཀོ་གོ་གི་འདུག་ད་གང་ཡིན་ན་ངའི་གདོང་དེ་ད་ངས་པོ་ར་བཀག་ཤོག་པོ་ར། འདི་ཅོག་ངོ་དེ་འགྲོ་བ་ཁ་ཅིག་ན་ང་ཚོ་འདི་ཅོག་ངོ་དེ་ཨེ་འདྲས་ར་ཁང་པ། ཨེ་འདྲས་ཞིག་ནས་ཡོད་ར། ཐབ་ཚུགས་ས་དེ་ཨེ་འདྲས་འདུག་ད་དེ་ལ་པར་ད་ཨེང་གལ་འདུག་མ་ར། པར་ད་འདུག་འདུག་གོ། དཀྱིལ་མ་སྟོང་པ། དཀྱིལ་མ་སྟོང་པ་བརྒྱད་ལྷག་གི་འདུག་པར་པར་ད་དེ་ནི་ཕ་ཆོས་དེ་གི་ན་ལི་ཡོད་རེད། ཆུ་ལོག་ནི་ང་ཁོ་ཚོ་མཐོང་མ་རེད། ཁོ་མཐོན་པོ་ཆགས་རེད་འོ་ར། ང་ནང་ལོགས་ལ་མཐོ་བ་ཡོད་རེད། ཁ་ཅིག་ས་དེ་མཐོ་བ་ཡོད་རེད། ང་ལི་ཁྲུ་ཤོད་ར། ང་དུ་ལྟ་ར། དཀར་པོ་འགྲོ་གི་མཐོང་། ཨ་མ་ཞེ་ན། ང་ནི་ཧོ་ད་ནི་ག་ན་ཚོང་ས་ཁན་དུ་འདི་ངས་བི་ཌིའོ་ན་ལྟ་ཡོད་རེད། ག་ན་གུ་ཤིང་ཚོང་གི་འདུག་འོ་བི་ཙར་གི། འོ་དེ་ནི་མོ་འགྲོ་གི་མཐོང་དཀར་པོ་ལེབ་ལེབ་ལེབ་འགྲོ་གི་མཐོང་། ཡང་ཉི་མ་ཁ་ཤས་རྗེས་ལ་ཡང་གང་བྱུང་སོང་ན་ད་ང་མ་རེད། ཡང་ད་ཡང་དེ་བསྡད་འགྲོ་གི་རེད། ཉི་མ་དང་པོ་གཉིས་པ་གསུམ་པ་དེ་བར་རེད། གཟའ་ཟླ་བ་སླེབས་སོང་། ཨ་ནི་སྐྱེ་དམན་དང་ཨ་མ་ཁོང་ཚོ་གཉིས་སབ་ཇི་ཉོ་བར་འགྲོ་རེད། བན་གོ་བི་ལབ་ད་ང་ཚོས་ན་པ་ཏ་གོ་བི་ལབ་ཡོད། ང་མོག་མོག་བཟོས་གོ་རེད། འདི་ཉོ་བར་འགྲོ་དུས་ཨ་ནི་ངའི་ཨ་མ་ལ་ཁོང་ཚོ་ཨ་མ་ལ་ང་ཕག་ཤ་ཞིག་ཁྱེར་ཤོག་ཨ་ལས་སྒོར་མོ་200ཡི་ཕག་ཤ། ད་ཨ་མ་ཕག་ཤ་ཁྱེར་སླེབས་རེད། ང་ད་དགོང་དག་ང་རང་ཕག་ཤ་རྡོག་རྩ་རྒྱབ་བྱས་འདི་བྱེད་དུས་ད་དགོང་དག་ཕག་ཤ་ཟ་གོ་རེད། ཕག་ཤ་ཟ་དུས་དགོང་དག་དེ་ལ་ཕག་པ་སླེབས་སོང་། ཟ་དགོང་དག་གོ་ར། དགོང་དག་ཕག་པ། རི་པ། ཕག་པ་རི་པ་རི་པ་ཁོ་གུ་རུབ་ལིག་འདུག་ངས་ང་ས་རི་པར་ད་རྫུན་མ་རེད་ངས། ཨོ་རེད། རྒྱགས་པ་ཅིག་ཞུ་ཡིན་པ་རྒྱགས་པ་ཆགས་ཁོ་ནི་གང་བྱུང་མ་སོང་། ཡང་ཉི་མ་ཁ་ཤས་བོ་ལ་ལ་ཡ་རྒྱ་གར་སྤོ་བཅུག་ཡིན་ཅེ། ཁོ་ད་ཟླ་བ་གཅིག་རྗེས་ལ་ཉལ་རེད། ཟླ་བ་གཅིག་ད་ང་རང་གཅིག་པོ་རེད། ཕ་ཡུལ་ཉལ་མཁན། ཁོ་ང་ལ་སྐད་ཡོད་འདུག་དོ་དོ་སྟི་དོ་སྟི་ལ་ནི་བ་ལུ་ཡ་ལ་ཀ་བ་ལུ་ཡ་ལ་བར་བ་ལུ་ཡ་ས། ང་རྒྱག་ཡང་པར་ད་དེ་པུ་ར་མ་ཟེ་རྒྱགས་པ་ཅིག་ཁྱི་ཁྲོ་ཅིག་ཁྱི་ད་ག་ཅིག་ཁོ་ག་ད་དལ་དལ་ལི་གེ་ཊི་གེ་ཅིག་འདུག་ཨོ་དེ་ལ་བ་ལུ་ལྔ་འདུག་ཨ་མ་ཆག་པ་འོ་ར། ཆག་པ་འོ་ར། ཕྱི་ལམ་སང་ནང་ལོགས་འགྲོ་པ་ཊ་ཀ་ཡོད་ང་ལ། ནམ་རྒྱུན་གདོང་འདྲེན་འདྲ་སྐད་ཆུ་ནས་ངས་པ་ཊ་ཀ་གཡུག་གོ་ཆུ་ལོ། པ་ཊ་ཀ་ཡོད་པ་ཊ་ཀ་པ་རེད་མ་ཁོ་ཁྲོད་འགྲོ། དམ་ཅི་འདུག་ ཨ་ནི་བྱུང་རེད། ཨ་ནི་འདི་གི་རྗེས་ལ་ནི་ང་རང་ལན་སབ་ཇི་གཏུབ་དུས། པར་ཏ་པུ་ར་རྒྱག་ཚར་རེད། ང་རང་པར་ཏ་རྒྱབ་ད་དེ་དུས་ད་སང་ཉིན་གཟའ་ཉི་མ་རེད། གཟའ་སྤེན་པ་ད་ཉི་མ་དེ་འཚང་ཁ་དཔེ་ང་ཚོ་འདི་ངེས་དེ་ལ་ནིའུ་ཡར་ངེས་དེ་ལ་ཨ་ནི་པར་ཏ་དེ་ལག་ད་རྒྱག་ཅིག་ཞུགས་སོ་ཚ་ཏིང་ཁོ་རང་པར་ཏ་ཤུགས་ཤུགས་ཙུག་ད་ཡང་མ་སུ་ཁང་མི་འདུག་ཨ་ནི་ཁ་ཅིག་ཚན་པ་དེ་ཚ་ཏིང་ཚ་བིར་བྱས་ནི་ད་འདི་གའི་ཏྲི་མ་འདི་བཏང་ཡང་པར་ཏ་གཏུབ་གཏུབ། ཡང་འདི་གཉིས་པ་དེ་རེད། ཉི་མ་གཉིས་པ་དེ་ལ་ཡང་ངེད་འདི་མ་རེད། ང་རང་རྐུབ་བཀྱག་ཡོད། རྐུབ་བཀྱག་ཆུང་ཆུང་ཡོད་དོན་དག་འོ་འདི་སྒང་ལ་དེ་པེག་ཏུ་པེག་གཅིག་ནམ་རྒྱུན་བཏུང་རྒྱུ་ཡོད། པེག་གཅིག་གཉིས་བཏུང་རྒྱུ་ཡོད་དགོང་དག་ངས་ནི་བཏུང་ཁ་ཉ་ཐང་སུ་རུ་དོ། ང་བཏུང་དེ་དེ་ཕོན་དེ་དེ་ཕ་གིར་བཞག་ག་དུས་ནི་ང་ཁ་ཆུ་ལ་དགོང་དག་ངས་ང་ལ་འདི་ཡོད། ཁ་སང་ང་ཚོ་སོ་ལར་ཡོད་ཨ་ཅག་ཆེ་བེ་ཊི་རི། འདི་ཚོང་ཁང་དགོང་དག་ཆུ་ཚོད་བེད་སྤྱོད་གཏང་གི་ཡོད། ཁོ་ཚོ་ཚོང་ཁང་སྒོ་རྒྱག་ས་ནས་ངས་བེད་སྤྱོད་རྒྱུན་གཏང་གི་མེད། ང་རང་ཡར་ལ་པ་ནས་བསྡད་ཀྱི་ཡོད། ག་ལ་ས་ནས་ཡང་ལ། ཁ་ཅིག་ཞེད་ཀྱི་འདུག་མི་འདུག་གློག་སྤར་ཆག་ན་ཡང་ཁོ་ཚོས་འདི་སྡུག་ག་བྱེད་ཀྱི་འདུག་མི་འདུག་ལ་ནོ། མི་འདུག་ལ་འདོད་ཤེ་ན་དགོས་འདུག་ནི་ཡང་ལ་སྤར་ད་ལྟ་ཕ་གི་ད་ལྟ་བར་དུ་ང་ཕ་གི་ཟླ་བ་3་ནང་ལ་ཡང་ལ་སྤར་ནས་ཁ་གློག་སྤར་ནས་ཁ་ལག་ཟ་མ་མྱོང་ང་ཞེད་ནས། དེ་ཡང་ཕ་གི་ཡང་ད་ཁྱོད་རང་ཚོ་བསམ་གྱི་ཡོད་ཀྱི་རེད། ཨེ་འདྲ་ཡིན་ན་ཕ་གི་བསྡད་དགོས་མི་འདུག་ལ་ནི་མི་འདུག་ཁ་ཅིག་ན་ཕ་གི་མ་བསྡད་ན་མི་འདུག་ཅ་ལག་མང་པོ་ཡོད་རེད་ང་། མང་པོ་ཆེ་ཨ་ནི། ཤིང་ཡོད་རེད། ཤིང་ད་ཤིང་ཡོད་རེད། ཨ་ནི་ཆུ་དེ་ཚོ་ཕ་གི་ཡོད་རེད། རྔན་པ་དང་པུ་ར་དེ་བཅའ་ཡ་ཁག་པོ་འདུག་རྐུབ་བཀྱག་དེ་ཚོ་དབོར་ཡ་དེ་ནང་ལ་ཨ་དེ་ཨ་ནི་ཕ་དེ་མ་བསྡད་རང་བསྡད་རེད། ཕ་ལ་ང་ཕ་གི་རེད་དེ་དེ་ཨ་འདྲ་འདྲ་བོ་བྱུང་། ཨ་ནི་ད་ལྟད་མོ་ལྟ་ད་ག་ཕྱིན་ཕ་གི་ལྟད་མོ་ཅིག་རྐུབ་བཀྱག་དེ་ནི་མ་དེ་ནི་མ་གཅིག་གཡུགས་སོ། ལེ་ཕ་ཡུ་ཕ་ཆུང་བ་ལ་ས་ག་ལ་སྐེད་པ་ཡི་ནག་ཐིང་ཆེ་སོ། རྐུབ་བཀྱག་ནི་རང་འདྲ་རེད། ཨ་ཁ་ཅོ་བ་ཐག་ཀུན་འདུག་དང་པོ་ཨ་མ་ལ་ཕོན་བཏང་ཡིན་ང་རང་། ཨ་མ་ལ་ཕོན་མ་རེད། དང་པོ་ཨ་མ་ལ་ཕོན་བཏང་། ཕྱི་མི་ཆ་ལ་ཕྱི་མི་ཆ་ལ་བི་ཌིའོ་ཀོལ་ལ་སྐད་ཆ་བཤད་ནི་ཨ་མ་ལ་སྐད་ཆ་བཤད་ལ་ཡིན་པ། ད་དེ་དགོང་དག་ཕྱི་པོ་ཆགས་ཚར་རེད། ད་ནི་ཨ་མ་ཨ་འདྲ་འདྲ་བྱུང་སོང་ལ་ཡིན་པ། ངས་འདི་གཡུགས་སོང་ལ་ཨ་མ་ཡི་རྐུབ་བཀྱག་རྐུབ་བཀྱག་ག་ཕྱིན་མ་སོང་ཟེར། རྐུབ་བཀྱག་རང་འཇགས་རེད་ལ་ཡིན་པ། ང་གཡུགས་སོང་ལ་ཡིན་པ་ཕ་གི་དེར། ད་ཁོ་ཅིག་ཏིས་སྐད་ཆ་བཤད་འདི་རེད་ལ་ཡིན་པ་ད། ཞེས་སྐད་ཆ་བཤད་མཁན་ཡོད་ར། དེ་བཤད་ནས་ང་རང་ཏིས་སྣང་བ་དེ་རྒྱབ་འགྲོ་དོ། ཨ་ཅག་ང་རང་གྲོགས་པོ་ལ་ཕོན་བཏང་། ང་རང་གྲོགས་པོ་ཕོན་རྒྱག་རུ་མ་བྱེད། ཨ་ཅག་བཟང་ང་རང་དེ་བཟང་མོ་ལ་ཕོན་བཏང་། དགོང་དག་ཚེ་དེ་ཨ་འདྲ་བྱུང་སོང་ནས། ཨ་ནི་མོ་དེར་སྐད་ཆ་འདྲ་བོ་དེ་བཤད། ཨ་ནི་ང་རང་ངེད་ཚོ་དགེ་རྒན་འདྲ་བོ་བྱེད་ཀྱི་འདུག་ཨ་ནི་ངས་དེ་ཡོང་། ང་ཨ་འདྲ་འདྲ་བོ་རེད། ཨ་ནི་མོ་ཁ་རྗེས་ལ་ཆང་ནི་ལྟ་ཡིན་ལ། ཨ་ཅག་ལ་ཆང་ནི་དེ་སྐྱེ་དམན་གྱི་ཡིན་ཅེ་ད་ང་རང་འདྲ་འདྲ་བོ་ད་ཞེད་ནས་མི་འདུག་ནི་ཆང་ནི་ཁྱེར་སླེབས་སོང་། ང་ལ་ཀྲུང་ཧྭ། ཀྲུང་ཧྭ་ཅིག་ཁྱེར་སླེབས་སོང་ང་ལ། ཀྲུང་ཧྭ་ད་ཆང་ནི་ད་པུ་ར། ཀྲུང་ཧྭ་ད་ཕྱོགས་བཞི་ཀ་ལ་ཆང་ནི་ད། ཆང་ནི་ད་ནི་དེ་འདུག་ཆང་ནི་ཀྲུང་ཧྭ་དེ་ནུས་པ་ག་དེ་ཆེ། ཨ་ནི་ང་རང་ཕྱོགས་པོ་ར་ལ་ཆང་ནི་བཀག་བུ་ནུས་སོང་། ཨ་ནི་དེ་ཡིན། ལོག་པ་ནི་ད་ཕ་གི་ཁ་ལག་ཟ་མ་ངན་པའི་རྗེས་ལ་སྐྱེ་དམན་ལི་གི་རིང་རྗེས་ཕ་གི་ལ། སྐྱེ་དམན་ང་ལ་བརྩེ་བ་ཡོད་རེད། ང་ལ། འོ་ནི། ཨ་ནི་སྐྱེ་དམན་ཕ་གི་ལས་ཨ་ནི་མོ་ལས་དུས་ཨ་ནི་དེ་སྐྱིད་པོ་འདུག་ང་ཨ་ནི་ང་ཚོའི་ཁ་ཅིག་ལ་ནི་གདོང་དེ་པར་ད་རྒྱབ། ད་ལྟ་ཐབས་ཡོད་ས་དེ་པར་ད་རྒྱག་གི་མེད། ཨ་ནི་མོ་ཡོད་དུས་ནི་སྐྱིད་པོ་འདུག་ཨ་ནི་སྐད་ཆ་བཤད་རོགས་འདྲ་བོ་དང་ཨ་ནི་ང་ཚོ་ངས་ལོག་པ་ནི་ཁ་ལག་ཟ་བྱེད་ཀྱི་ཡོད། ཞེས་མོ་མེད་དུས་ད་ང་རང་གཅིག་པོ་ད་ལྟ་བ་ལོག་པ་ནི་ཁ་ལག་ཟ་མ་མྱོང་། ཡང་ལ་པ་ནི་མ་གཏོགས། འོ་ལེ་འོ་ཨ་འདྲ་འདྲ་བོ་རེད། འདི་གི་རྗེས་ལ་གང་ཅི་ཟེར་ན་ཨ་ནི་ཏ་རིག་3་ལ་ནི་ང་ཚོ་སྒོ་རྒྱག་ཡིན་པ་ཟ་ཁང་དེ། གང་ཡིན་ན་བཟང་མོ་དེ་ག་སླེབས་བསྡད་ཡོད་རེད། འདི་ག་ལ་ད་ཚོང་གི་ཞེ་དྲག་མེད་རེད་དེ་དུས། དེ་ནི་དང་པོ་རྗེས་ལ་ནི་ཚོང་ཞེ་དྲག་མེད་རེད། ཕ་གི་ལ་ད་གཟའ་ཉི་མ་དེ་བ་ལ་སྒུག་བསྡད་རེད་མ་གཏོགས་གཞན་པ་མེད་རེད་དེ་ལ་རོ། ཨ་ནི་རོ་སྒོ་བརྒྱབ། ཨ་ནི་བཟང་མོ་ཁོང་ཚོ་ཆང་པ་ཁྲིད་ཡོད་འདི་བྱེད་ཡིན་པ། ང་ཚོ་སའིཊ་སིན་དེ་བ་ལ་འགྲོ་བྱས་ནི་དེ་ནང་ལ་སླེབས་དུས་ད་དེ་ད་འདི་ཉིན་མོ་དེ་ནང་སླེབས་རོགས་ཚོང་ཁང་དེ་སྒོ་བརྒྱབ་ཅིག་དགོང་དག་ང་ཚོ་སྒོ་བརྒྱབ་རེད། འདི་ནང་ལ་སླེབས་དུས་ད་དེ་དགོང་དག་ང་ཚོ་ནང་སླེབས་དུས་ལོག་པ་ནི་ཁ་ལག་ཟ་དགོས་རོ། ཚོར་བ་ཁོ་རང་བེད་ལོགས་ཀ་རེད་འདུག་ཁོ་ནི་སུམ་དུ་དུས་ཁ་ལག་ཟ་བ་དེ་མིན་ཏེ་ཁ་ལག་ཞིམ་པོ་ཞིག་བྱུང་སོང་དུས། ང་ཕ་ག་ལ་ཡོད་དུས་ང་ཕ་གི་ཏག་ཏག་འདི་ཟ་དགོས་རེད། ད་མང་ཆེ་མོག་མོག་ལྷག་ན་མོག་མོག་ཕ་རའི་ང་རང་རོ། མོག་མོག་མོག་ཙ་གཅིག་ལྷག་ན་མོག་མོག་ཙ་གཅིག་ཟ་ཤེས་ཀྱི་ཕ་རའི་ཕྱིན་ནས། སང་ཉིན་ལྷག་ན་ནི་ཁོ་དྲིམ་གྱི་མ་རོ། མི་རྒྱ་གར་ཧ་གོ་འདུག་རེད། མོག་ཙ་གཅིག་ནང་ལ་པི་ལེཊ་གསུམ་ཡོད་རེད། རྐང་10་10་ཙམ་བྱས་ནས་མི་ཉན་རྐང་30་30་ཡོད་རེད། ང་དེ་ཕ་རའི་ཕྱིན་ནོ་གི་ཡང་ལ་པར་གྱི་ཡོད་རེད། ད་ངས་ད་ལྟ་བོ་ད་ངས་ཕ་ག་ལ་ཡང་ལ་ཁོ་ར་འདྲ་པ་ཞུ་ཕྱི་དང་ཡང་ལ་གཉིས་གསུམ་ཐག་བྱས་ནས་བཞག་ཤེས་ཀྱི་གཅིག་བཟོ་ར་གཅིག་པར། ལོག་པ་ནས་ནི་བསྡད་ཐུབ་མི་འདུག་ཞེ་ནས། ཕ་ག་ནི་རབ་སི་ལས་ཡོང་གི་ར་དེ་ང་ལ། རེད་རབ་སི་དེ་འདྲ་ལས་ཡང་ཁོ་ཚོ་རྡོ་ཞུས། དེ་ཚོ་ངས་ལྟ་གི་དེ། དཔེ་འདི་ཆིག་འདུག་ལ། ད་དགུང་མི་ཆུང་ཆུང་ཕྱིན་བསྡད་ར་ནི། ངས་ན་ནི་དེ་ན་བུ་ཡོང་ནི་སྐྱིད་པོ་འདུག་ནི་ནང་ལ་སླེབས་ར་ནི་ཚོར་བ་བེད་ལོགས་ཀ་རེད་འདུག་འོ་ནི་སུམ་འདོད་ད་ལས་ནི་ཨ་མ་ཤ་ལི་གི་ཤ་ཟ་གི་འགྲོ་ཞིག་ལིང་འདུག་ཕ་ག་ད་ང་གོ་དུ་སུམ། ཨ་ཊ་མོག་མོག་ཨ་ཊ་སམ་ད་ལྷག་གི་འདུག་མོག་མོག་རྫོགས་ཆེ་ཨ་ཊ་ལྷག་གི་རེད། ཨ་ཊ་འཛུགས་རྒྱུ་ནི་འདི་ངས་ཁ་ཆུ་ག་ན་བ་ལི་ངས་བཟོས། ཨ་ནི་སྒོ་ང་ཨམ་ལེཊ་བཟོས། བུར་ཇི་མ་རེད། ཨམ་ལེཊ་ཁོང་བཟོས་རོགས། ཨ་ནི་འོ་མ་ལ་སྤགས་ནས་ཟ་ཡོད། ཨ་ལེ། དེ་དུས་ཨོ། ཁ་ལག་དེ་དུས་ཡག་པོ་ཟ་ནས་འདི་ལིང་མི་འདུག་ཞིམ་པོ་ཅིག་ཡོད་ར། ནོར་བུ་རྒྱལ་ལ་ཁ་ཨ་ནི་ཁ་ལག་ཚོན་ཁྲ་ཞེ་དྲག་མཐོང་གི་མ་ར། དེ་མ་གཅིག་ནི་བ་ལི་ཟ་ཁ་ཞུ་ཟོས་ཁ་ཆེ་ཡི་ཀུ་ཅོ་སུམ། བ་ལི་ཕ་ཆུ་དེ་ངས་ཨ་ལུ་རྒྱབ་མི་འདུག་ཚོ་ཨོ་ཚོ་གཅིག་ཨ་ལུ་རྒྱབ་ཀུ་ཅོ་ཚོ་གཅིག་ཨ་ལུ་རྒྱབ་གཞན་པ་དེ་རང་ཅག་རེད་དོ། དཀྱིལ་མ་ལ་ཨམ་ལེཊ་བཟོས་ད་ཤང་། ཁ་ལག་སྦྱར་གི་འདུག་ཅག་ཅག་ལེ་སྒང་ལ་མི་ཆོན་ཕོན་དེ་ལོ་པར་ནི་ཏིག་ཏ་ཡོད་པ་ཁོ་ཨ་ཊ་ཆོད་མི་འདུག་གཅིག་གིས་བཏང་ཡིན་ན་བ་ལེ་རྒྱ་གར་ཅིག་ཟེར་ན་ཟུར་གཅིག་ཚོད་མི་འདུག་ལ་ས་དེ་ཁང་པ་སོ་ལ་སྦྱར་ཅིག་ཟེར། ད་ལོ་ཡིན་ན་དེ་སྐྱིད་པོ་དུ་བྱུང་སོང་ད། དཀའ་ལས་རེ་ཞེ་དྲག་ད་ལོ་བྱུང་མ་སོང་རོ། དེ་ཅ་ལག་དབོར་དགོས་མ་རེད། ན་ནིང་འདྲ་བོ་ཡིན་ན་ཅ་ལག་དབོར་གི་ཐ་ན་ངས་རྗེས་ལ་འདི་བི་ཌི་ཡོ་དེ་མཐོང་གི་རེད། ཁྱོད་རང་ཚོ་གི་ན་ནིང་ང་བཟའ་ཚང་ང་ཚོ་གཉིས་ཅ་ལག་ག་འདྲ་ཞིག་དབོར་འདུག་ཡིན་ཅེ། ངོ་མ་ཕ་གི་མ་རྙེད་འདུག་ག་ལ་ཅ་ལག་ག་འདྲ་དཀའ་ལས་ན་ནིང་ང་ཚོ་གཉིས་ད་སྐྱེ་དམན་གི་དེ་ཅ་ལག་མགོ་ལ་འཁྱེར་ཡིན་ཅེ། དེ་མོག་ཏོ་སྦོག་རེ་འདུག་མགོ་ལ་འཁྱེར་ཤིང་མགོ་ལ་འཁྱེར་ནས་འགྲོ་གི་ཡོད་ནི་ཡོད་རེད། དེ་དུས་ད་ཟླ་བ་གཅིག་གཉིས་ནང་སྐམ་པོ་ལོ་ཆགས་སོང་ང་། ད་ངའི་ལོ་ད་ཕོན་འགྲོ་བཏང་བྱས་ད་སྐམ་པོ་སྐམ་པོ་ཆགས་ཤག་གོ། ད་ད་ལོ་ཕ་གིའི་ཉེ་ར་ད་སྐམ་པོ་ད་ཆགས་མི་འདུག་ད་བ་བ་ད་བ་བ་ཀོ་ཡ་ངུ་ཆུ་ཆུ་ད་ཨི་མོ་ཤི་ནལ་ཆགས་ཆུ་ཆུ། ད་མི་ལས་དེ་ལོ་ཡ་ཡ་ཡ་ཆགས་ན་ནི་ངུ་ཆུ་ཆུ་ཆགས་སྤུ་འགྲོ་ཆགས་འགྲོ་གི་ད། སྔོན་མ་ད་ད་ལྟ་ད་ཁོ་ཀོན་ཊོལ་འགྲོ་བྱེད་ད། སྔོན་མ་ང་ལ་སྒྲུང་འགྲོ་བཤད་དུས་ཕ་གིའི་ཤིང་ནགས་དཀྱིལ་བསྡད་དུས་བི་ཌི་ཡོ་ཀོལ་འགྲོ་བྱེད་ར་ཡ་སྐད་ཆ་དེ་བཤད་ནས་བསྡད་ད་ལབ་འདུག་ག་ཟེར་ན་སྐད་ཆ་ད་ཁོ་རང་ཐང་ཆད། ཉི་མ་ཉིན་ག་ད་མི་ཟ་ཉེན་ཡོད་ན་རེད་མེད་ན་རེད་ཡར་མར་དགུ་རྒྱུན་བཏང་དགོས་རོ། ཨ་ནི་ཙོག་གེ་བསྡད་འོ་ར་གཉིད་ཁུག་བསྡད་ནི་མེད་ར་མི་མི་འདུག་ལ་ཉལ་བསྡད་ན་འགྲིག་མ་རོ། དེ་ཡིན་དུས་ཙོག་གེ་གཟུགས་པོ་ཚང་མ་ཨ་ཊེན་ཤན་འདྲ་བོ་ཅིག་ག་ལ་བསྡད་འོ་ར་ད། དེ་དུས་དགོང་དག་གཟུགས་པོ་ཐང་ཆད་ཨ་ནི་པེག་འགྲོ་གཅིག་གཉིས་ཤིག་བཏུང་། ཨ་ནི་འདུག་བྱས་བསྡད་དུས་ད་སྐད་ཆ་བཤད་རོགས་འདྲ་བོ་ཅིག་དགོས་ར། ཁོ་རང་བཟའ་ཚང་ནི་ཁ་གྲག་གི་ཡོད་མ་རེད། ད་ཁྱེད་རང་ཚོ་ངའི་བརྙན་ཐུང་ངའི་འདི་ནང་མཐོང་ཡོད་ཀྱི་རེད་ར། ཨམ་ཅོག་གོ་གི་ཡོད་མ་རེད། ད་ཡིན་ནའི་འདི་ཡམ་དུ་བི་ཌི་ཡོ་ཀོལ་བྱས་ན་ནི་སྙིང་རྗེ་ཕ་ཆོས་དེ་ཉལ་དགོས་ར། མོ་ཡི་ཐང་ཆད་མོ་ཡང་ཨ་མ་རྒན་པོ་ཡོད་ར་ནང་ལ་ཚུར་ལོག་ནི་ང་ཚོ་ལ་བཏང་གི་རེད། མཚམས་མཚམས་ཨ་མ་ལ་བཏང་གི་རེད། ང་ལ་བཏང་གི་རེད། ང་རང་ཡི་ཐང་ཆད་ད་མ་བཞག་ད་བཞག་ད་ལབ་ཡ། ཁོ་སྐད་ཆ་བཤད་རོགས་དགོས་ཡོད་ཟེར་ར་སྙིང་རྗེ། རྗེས་ལ་ཚུར་སླེབས་དུས་ཨ་ནི་འདི་འདྲས་འདི་འདྲས་ལབ་ཀྱི་འདུག་ད་ངས་མགོ་ཚོས་ཡ་ཆོག་འོ་མ་འོངས་པ་ཁོ་ཨེ་འདྲས་བྱེད་ཡོད་དུས་ང་ཡིན་ནའི་ཁོ་ལ་དུས་ཚོད་སྤྲད་ཡ་ཅིག་ཡོད་ཨེ་འདྲས་བྱེད་དགོས་བསམ་གྱི་འདུག་ར། འདི་ག་ལ་མི་ལ་ཡི་དེ་ལོ་ཡ་ཡ་ཆ་ན་ཨི་མོ་ཤི་ནལ་དཔེ་ཚ་བོ་ཆགས་འགྲོ་གི་འདུག་ཨ་ནི་ད་སེམས་པ་ཆུང་ཆུང་འདྲ་བོ་བྱེད་དགོས་མ་ཚོ་སྒྲུང་བཤད་དུས་དང་པོ་དེ་ལས་ས་སྐོར་དུ་སྒྲུང་བཤད་དུས་ད་མིག་ཆུ་ཨེ་བཏང་གི་འདུག་ཡ་འགྲོ། ད་སྙིང་ནི་སྙིང་རྗེ་གི་རེད། ད་བྱེད་ནི་བྱེད་དགོས་ར། ད་ལས་ཀ་གཞན་པ་ལས་ཀ་ཡོད་མ་ར། ཁོ་རང་ཚོ་དབྱར་ཁ་ནི་སྐྱེ་དམན་གྱི་ཁོ་རང་ཨམ་ཅོག་དང་ཁ་གྲག་ཐུབ་ཀྱི་ཡོད་མ་རེད། དར་ལྕོག་འགྲོ་ཚེ་བ་ལ་ཡང་ལས་ཀ་དཔེ་འཇོན་པོ་ཡོད། དབྱར་ཁ་ད་ཡ་དབྱར་ཁ་ཡང་ང་ཚོ་འདི་བྱེད་ཀྱི་ཡོད། དར་ལྕོག་ དར་ལྕོག་བཙེམ། པར་རྒྱབ། དར་ལྕོག་འདི་ཐུག་གཏོང་མཁན་བྱེད་ཀྱི་ཡོད། འགྲོ་སོང་འདྲ་འདུག་འགྲིག་འགྲིག་འདུག་ར། ད་དགུན་ཁ་ནི་ད་ན་ནིང་ནི་འགོ་བཙུགས་རེད། ཟ་ཁང་བཙུགས་ཡས་དེ། སྐྱེ་དམན་ནི་གྱོང་གུད་ནི་མེད། མི་གཞན་པ་བསམ་གྱི་ཡོད་ད། ཁོ་ནི་ཁ་སྐད་ཆ་གྲག་འགྲོ་གི་འདུག་ཡིན་གྱི་སྐྱེ་དམན་ནི་རྐུན་མ་རེད་ཤག་ཁ་གྲག་གི་མི་འདུག་ག་འདྲ་ཕྱིན་འགྲིག་གི་ཡོད་ན་བསམ་ནས་བསམ་གྱི་ཡོད་རེད། ཁ་ཤས། ལས་ཀ་འཇོན་ད་འཇོན། སྐྱེ་དམན་ནི་མི་འདུག་དངོས་གནས་ཁོ་རང་ཡིན་ད། ང་ཚོ་ལས་སྤྱང་ང་། ཁོང་ཚོ། ང་ལས་སྤྱང་ང་སྐད་ཆ་བཤད་ཐུབ་མཁན་གཞན་པ་ལས་སྤྱང་ང་བེད་ཡོད། ལྟོ་གོས་གྲུང་པོ་དངོས་གནས་སྤྱང་པོ། དངོས་གནས་ཡིན་ད། ང་ལ་ད་ཡ་ཆོག་བྱམས་པོ་བྱེད་རིང་རྗེས་རེད་ད། འོ་ད་ཁག་པོ་རེད་ར་ཡ། ད་སོ་སོ་ད། ཅིག་མ་ཕྱིན་ན་ད་འགྲིག་གི་མི་འདུག་ལས་ཀ་ག་རེ་ཡིན་ནའི་ཅིག་ད་ལྟོ་གོས་ཏོག་ཙམ་དགོས་འདུག་དགུན་ཁ་ག་རེ་ཞིག་འདུག་ནང་ལ་བསྡད་དེ་ན་ཆོག་མི་འདུག་དགུན་ཁ་ནི་ཞེ་དྲག་དེང་དུས་མ་རེད། དར་ལྕོག་འདི་ཚོ་མི་ཚང་མ་ཚོང་རྒྱག་འགྲོ་བྱེད་ཀྱི་རེད། ད་ཟ་ཁང་བཙུགས་དུས་ཏོག་ཙམ་ཡོང་ཁུངས་ཏོག་ཙམ་འདུག་དཀའ་ལས་འདུག་ར། ཨ་ནི་ད་ལྟ་ཕ་གི་དེ་ལ་ཞེད་སྣང་འདུག་ད་ཁ་ཅིག་ད་བསྡད་རྒྱུ་རང་ར། ད་ཟླ་བ་གསུམ་འདི། ན་ནིང་སྤྱི་ཟླ་10པ་གི་ཏ་རིག་10ནས་འགོ་བཙུགས་ཡིན་པ། ཨ་ནི་སྤྱི་ཟླ་དང་པོ་གི་ཏ་རིག་3ལ་སྒོ་བརྒྱབ་ཡིན། ཟླ་བ་གསུམ་མ་ཟིན་ཙམ་འདི་བ་བསྡད་ར་ཕ་གི་ལ། ཨ་ནི་ད་རྗེས་ལ་བསམ་བློ་བཏང་ར། ང་ཚོ་ལ་ག་འདྲ་ཕྱིན་བསྡད་ཡིན་ན་བསམ་གི་འདུག་ཨ་ནི་ག་འདྲ་ཕྱིན་བསྡད་ཐུབ་རེད་བསམ་གི། ང་རང་ཟླ་བ་གཅིག་ཟ་བཏང་ན་གཅིག་པུ་བསྡད་ཤེས་ན་རེད། ཨ་ནི་ད་དུས་ཚོད་ཡོད་ཤེས་ཀྱི་འདུག་ང་ཚོ་ཉི་མ་དང་པོ་གཉིས་པ་དེ་ཐེངས་མ་ལའིབ་ནང་ཐེངས་མ་དང་པོ་བྱུང་ར། ཁོ་ང་ལ་འུ་དུ་འདྲི་ལ་ཡོད་ད་ཤིང་ནགས་ལ་བསྡད་ཡོད་ར། ང་ནི་གཞས་ཤོད་རྒྱག་རབས་སི་ལས་སེ་རོ་ཆ་ཆེ་ན་ར། ཕྱི་རོལ་ནས་སྐད་རྒྱབ་དུས་ད་དཀོན་མཆོག་གསུམ་ཨིན་ཁ་ན་ལུས་འདུག་ཞེན། ཨ་ནི་ཁ་ཕྱོགས་སྒོ་ཐུམ་རྒྱབ་བསྡད་འདུག་ཡ། ཁུ་སིམ། ད་དེ་སྐད་ཆ་བཤད་དུས་ད་ང་ད་ཁྱེད་ཚོ་ཡིན་ན་ད་གང་པོ་མཐོང་མེད་ར། དེ་ལ་ངས་མེད་རེད། ང་འདྲ་བོ་ཡིན་ན་ངས་མཐོང་ཡོད་ར། དེ་མིག་ལ། མཐོང་རེད། ཚོར་རེད། ཚང་མ་ཅི་ར། ཚོར་རེད། གོ་རེད། སྐད་ཆ་དེ་ག་རེ་ལབ་ཀྱི་འདུག་རྒྱབ་ལོགས་ནས་ཚར་སྐོར་ལ་ཞུགས་རྒྱུ། རྐུབ་བཀྱག་ནས་གཡུག་རྒྱུ། དངོས་གནས། ངོ་དེ་འདྲ་བོ་འདྲ་སྐད་ཆ་དེ་བཤད་ར། ཨ་ནི་སེམས་པ་འདི་ལུས་འདུག་མིག་ལ་མིག་ཆུ་མིག་ག་གོ་ད། དྲན་གྱི་འདུག་ཟེར་ན་ཕི་རེ་ཤི་འདི་གཙང་མ། ངོ་དེ་ང་རི་ཕི་རེ་ཤི་ཆགས་རོགས་ད། ཡ་ད་འདི་འདྲ་བོ་ཡིན། དེ་གཞན་པ་ནི་གང་ལ་ཡང་མེད་རོ། མང་པོ་ལབ་ན་མིག་ མིག་ཆུ་ག་མིག་ཆུ་ཟ། ཨ་ཡོ། ད་གཞན་པ་གང་ལ་ཡང་མེད། ད་གཞན་པ་གང་ལ་ཡང་མི་འདུག་ད། ད་རྫོགས་སུ་འདུག་ད་རྟིང་མ་ལྟ་བ་ཡོང་ཅེས་ནོ་ད། ཨ་རོ། ཨ་ཡོ། ད་ཨ་ཅེ་འདྲ་བོ་རེད། ད་མི་མི་ཚེ་ལ་ཡ་དེ་ན་འདྲ་མ་འདྲ་མཐོང་རྒྱུ་པུ་ར་འདུག་ཡ་ཡ། ཨ་ནི་ཅོ་ཅོ་ཁོ་རང་ལ་ཡིན་ནའི་ད་ང་ལ་དུས་ཚོད་སྤྲད་པ་འདི་ཐུགས་རྗེ་གནང་ལ། ཨ་ནི་སབ་སི་ཀ་རའི་བར་གྱི་ཁྱེད་རང་ཚོ་གི་ལབ་པ་ནང་བཞིན་ཨ་ནི་ཅོ་ཅོ་གི་འདུག་བྱས་ནས་སྒྲུང་བཤད་སོང་། ནི་ཁོ་རང་སྒྲུང་བཤད་ཀྱི་བཤད་ཀྱི་ལ་སོ་སོ་ཨི་མོ་ཤི་ནལ་ཆགས་ཀྱི་འདུག་ཨ། ཕ་གི་ཁོ་རང་བསྡད་རེད། ཁོ་རང་གི་ཚོར་རེད། ད་འདི་ཁྱེད་རང་ཚོ་ལ་ཤེར་བྱེད་རེད་མ་གཏོགས་ཡ་འདི་ཁྱེད་སིམ་པ་ཐི་གེན་ཅིག་གེན་བྱེད་དགོས་མ་རེད་ལོ། ཁྱེད་རང་ཚོ་ཡ་འདི་ཁ་ལོག་ད་བསམ་བློ་ལོག་པ་མ་བཏང་རོགས་བྱེད། འདི་མ་རེད། མོ་ལ་ཡང་ཅེ་མོ་ལ་བིའུ་ཡག་པོ་རག་ཡ་ཆེད་དུ་སབ་སི་ཀ་རབ་ཡག་པོ་བྱེད་ཁེ་པོ་ཞིག་མེད་རོ། འདི་མེད། ད་ང་རང་གི་ག་རེ་བྱུང་བ་འདི་མོ་འདི་ལ་ཡིན་པ། རེད་རེད། ཁ་ཤས་ཡང་འདི་བྱེད་ཀྱི་འདུག་ཡིན་ཏེ་མོ་ལ་བིའུ་རག་ཡ་ཆེད་དུ་དོན་འདྲ་སྒྲུང་རྫུན་མ་འདྲ་བོ་བཤད་ཡ་འདྲ་བོ་ད་འདྲ་མ་རེད། འདི་ཅི་ཡང་མ་རེད། སྡེ་བ་ལ་ཡིན་ནའི་ད་སྡེ་བ་ལ་དགུན་ཁ་དེ་ངས་འདི་ཚོ་ལ་ཁོ་རང་གིས་འདུག་བྱས་ནས་སྒྲུང་བཤད་ཡོད་རེད་ར། འདི་ཚོ་ལ་ཡོད་རེད། ཨ་ནི་མང་པོ་ཅིག་གིས་ཨ་ནི་དེ་ག་ནང་བཞིན་ངེད་ཀྱི་ཁ་ནས་ཤོར་བྱས་ཁྱེད་རང་ཚོ་དེ་ལ་ཨེ་འདྲ་ཡོད་རེད་ཨེ་འདྲ་ཡོད་རེད་ལབ་དུས་སབ་སི་ཀ་རའི་བར་འདི་ཚོ་གིས་སྙིང་རྗེ་ཨ་ནི་སྐུ་མཁྱེན་ཅོ་ཅོ་ལ་བཤད་བཅུག་དང་ཅོ་ཅོ་ལ་ལབ་རོགས་བྱེད་དང་ལབ་ཀྱི་འདུག་ཡ། ང་ཡིན་ནའི་སྤྱིར་བཏང་ནས་གདོང་འདྲེ་སྒྲུང་འདི་འདྲ་དཔེ་ཉན་དགོས་ཡོད། ངས་ཨ་ཅེ་ལའིབ་མང་ཆེ་ཁ་ཤས་ཅིག་ངས་འགྲོ་ཡོད། ངོ་མ་གདོང་འདྲེ་གི་སྒྲུང་བྱུང་མགྱོགས་དེ་ཚོ་བཤད་ཡོད་བ། དཔེ་ཨིན་ཊ་རེ་སི་ཊི་བྱེད་ཀྱི་འདུག་མི་དེ་ཚོ་གིས། ད་དེ་ག་ནང་བཞིན་ད་ལྟ་དེ་ལ་ཁྱེད་རང་ཚོ་གིས་འདི་སྟོན་ཤག་དཔེ་དགའ་བོ་བྲིས་ཤག་ར། ད་དེ་ག་ནང་བཞིན་ཅོ་ཅོ་ལ་ངས་འདུག་བྱས་ནས་འདི་བྱེད་རོགས་བྱེད་དེ་ལབ་པ། ད་སྐད་ཆ་རིང་པོ་མ་ཤོད་བྱེད། དུག་ལོག་དཀར་པོ་འགྲོ་གི་འདུག་ད་སོ་ལེ་མཐོང་འདུག་ད་སོ་ལེ་ཁོ་རང་ཁོང་ཚོ་གོམ་པ་འགྲོ་མི་འདུག་གནམ་ག་འགྲོ་ད་འདུག་དུག་ལོག་དཀར་པོ་འགྲོ་དཀར་པོ་འགྲོ་འདུག་དཀར་པོ་དཀར་པོ། སྐྱེ་དམན་ས་རི་སྐྱེ་དམན་པཱ་ཡལ་སྐད་ཁུག་སོ་ལེ་ཁུག་རེད། ཨ་མ་ཤེས་ན་ཚིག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 ་ཐེངས་མ་གཅིག་ཏུ་སྐད་རྒྱག་སོང་། སྐྱེ་དམན་ཅིག་སྐད། ཨོ་དོ་སྟི་ལན་ཐོ་ར་བ་ར་ན་ས། ཨ་མ་མོ་ད་མཚན་ལ་སྐྱེ་དམན་གོ་ཡོད་དེ་ལ་ལེ། རེད་འོ། ད་བུ་འདྲ་བོ་ཡིན་ད་ཡིན་སྲིད་པ་རེད་ཡ། ཁ་ཤས་ཐ་མག་ཉོ་མཁན་སླེབས་ཀྱི་རེད། ཁ་ཤས་གུ་ཊ་ཁ་ཉོ་མཁན་སླེབས་ཀྱི་རེད། ག་རེ་ན་ཡོང་སྲིད་པ། ང་ཚོ་པེ་ཊོལ་བཙོང་གི་རེད། པེ་ཊོལ་ཉོ་བ་སླེབས་སྲིད་པ་རེད། སྐྱེ་དམན་འདི་ལིང་མ་ར་མཚན། ཁོ་ཅུ་རེལ་ཅུ་རེལ་ལིང་ར། ང་ཚོ་ཧི་མ་ཅལ་སྡེ་བ་ཡིན་ན་མ་འགྲོ་ག་ང་ཕྱི་ལོགས་སྡོད་ཡོད་ན་ག་ཅིག་ང་ཐོན་ན་ཁོ་ཚོ་ཁྱེར་འགྲོ་འགྲོ། ཨ་མ་ཁང་ཁོ་ཚོ་མེད་ཕྱི་ལོགས་ལ་ནི་དེ་འདྲ་ཤེས་ན་ས། ཨ་མ། ད་ང་དེ་ཆང་ནི་དེ་རྒྱབ་རྒྱབ་དགོས་བར་མ་གཏོགས། ཕྱོགས་བཞི་ཀ་ཆང་ནི་བཏགས་ཤག་ར། ང་རང་ཁོ་རང་ཆང་ནི་སྐེ་ལ་ཆང་ནི་བཏགས། ཀྲུང་ང་ཁོང་ཚོ་ཀུ་པར་བཞག་ཡིན། ཀུ་པར་བཏགས་ཚང་མ་བཞག་ཁྱེད་རང་བརྙན་ཐུང་ནང་མཐོང་ཡོད་ཀྱི་རེད། དེ་ལ་ཨ་ནི་པར་ད་འདི་ཞུ་སོང་། ཨ་ནི་ད་བླ་ཁོ་རང་ཐོན་སོང་། པར་ད་ཞུ་དུས་ད་ཨ་མ་མ། རང་ཁོ་པར་ཅང་ཧ་གོ་དང་འདུག་ཕ་གི་གདོང་ནས་ཞུ་གི་འདུག་ནི་རྒྱབ་དེ་ནས་ཞུ་གི་འདུག་གནོད་པ་སྐྱེལ་གོ་ར། ད་དེ་ག་སྐྱེ་གནོད་པ་སྐྱེལ་གོ་ར། ཞེ་ན་སྡུག་གར་ཁོང་ཚོ་ང་ཚོ་ཞེ་ན་ཀུ་གོ་ར་ཞེ་རྒྱུ་མེད་འདི་ལ། ཁྱེད་རང་ཚོ་ཡིན་ནས་གདོང་འདྲེ་སེམས་ཚོ་ཡག་མ་འགྲོ་དུས་ཡིན་བྱུང་སྲིད་པ་རེད། གདོང་འདྲེ་ལས་མེད་ད་མིག་མ་ལིང་མ་ར་ད་ལོ་བསྡད་པའི་སྐབས་ལ་དེ་ནས་མར་འགྲོ་གི་རེད། ཝག་ཝག་འགྲོ་འགྲོ་ཨ་འདྲ་མང་པོ་བྱུང་ཚར་ང་ཚོ་ལ། ང་དེ་ཡོད་རེད། འདི་འདྲ་ལ་ཞེ་མེད་རེད། ཁོང་ཚོས་ང་ཚོ་ཞེ་ན་ཀུ་གོ་ར། གདོང་འདྲེ་ཁ་ཚོ་ང་ཚོ་ཁྱི་འགྲོ་ར་ཞེ་ན། ཁོ་སེམས་གཏོང་ར་ཁོ་ལ་ཞེ་མེད་རེད། དང་པོ་ལ་ཁོ་ཞེ་ཁོ་ལ་སྐད་རྒྱག་ཕྱི་ལོགས་ཁོ་ཚོ་ཡར་མར་འགྲོ་དུས་ཚོད་བྱུང་ན་མིན་ན་སྐད་རྒྱག་ཁོ་ལ་ཞེ་མེད་འདི་ལ། ཞེ་ན་ནི་ཁོ་ང་ཚོ་ལ་འདི་བྱེད་དུ་རྒྱ་གར་ཡིན་ནས་ང་ཚོ་ལ་ཧ་བི་ཆགས་འགྲོ་འདུག་ཧ་བི་ནི་ང་ཚོ་སྒང་ལ་སླེབས་འགྲོ་རུ་ཁོ། དབང་དུ་ཁོ་ཚོ་ཁྱི་ཨ་ནི་ང་ཚོ་ཞེ་ཨ་ནི་གླག་ཁྱི་ཨ་ནི་ཞབས་བརྟན་བྱེད་དུས་ཁ་ཤས་ཞབས་བརྟན་འདི་མ་བྱེད་ན་ཨ་ནི་ཁ་ཤས་ཤི་འགྲོ་འདུག་ཁ་ཤས་སྨྱོན་པ་ཆགས་བྱེད་ཀྱི་རེད། འོ་ཨ་ནི་འདྲ་བོ་ཡོད་རེད། ཨ་ནི་ན་ནིང་ཁ་ཅིག་ཅ་ལག་ག་ཚོད་ཁྱེར་ག་འདྲ་ཁྱེར་འགྲོ་གི་མིན་འདི་ཅ་ལག་བཟང་མོ་ཡོད་ཁྱོད་རང་ཚོ་ལ་བི་ཌིའོ་ནང་བླུག་གི་རེད། ཨ་མ་དེང་སང་གི་རོ། ཨ་ནི་ང་ཚོ་སྐྱེ་དམན་ང་ཚོ་གཉིས་ཅ་ལག་སྒོ་ང་ལ་ཏེ་བལ་ཁྱེར་ནས་འགྲོ་དུས་འགྲོ་རྒྱུ་དང་ཨ་ལེ་བཞིན། སྔོན་མ་མ་ཉེ་དུས་སྒང་ལ་ལ་བ་ད་ཉིན་ལོ་ལ། ན་ནིང་ལོ་ལ། ཨོ་ལགས་སོ། ད་ད་ལྟ་དེ་བི་ཌིའོ་ཀི་ལིབ་ཅིག་འདུག་དེ་2024གི་ད་ཉིན་ལོ་གི་བི་ཌིའོ་རེད། ཁོ་རང་ཚོ་ཕོན་ནང་ལ་འདུག་སེ་བརྒྱབ་ནས་བཞག་འདུག་ཨ། ང་ལ་དགོངས་པ་ཨེ་འདྲ་བསྐུར་གྱི་འདུག་ར། འདི་ཚང་མ་དཔེ་ལྗིད་ཁོག་ཆེན་པོ་འདི་འདྲས། ཉི་མ་རྟག་པར་འདི་འདྲས་ཆོག་རུ་དགོང་དག་ཕར་དབོར། ཡང་ཞོགས་ཀས་ཚུར་འཁྱེར་སླེབས། འདི་འདྲས་བྱས་ནས་དཔེ་སྐམ་པོ་ཆགས་སོང་ཨ། ཁོང་ཚོ་གཉིས་ཀ་འདི་ག་ལ་ཐེངས་མ་དང་པོ་རེད། ཨ་ནི་ཞོགས་པ་ཡར་བསྡུས་མར་བསྡུས་འདི་འདྲས་བྱས་ནས། དུས་དུས་ཁོང་ཚོ་ཏིར་པལ་དང་སྒང་ནས་ད་སྐྲག་ཤོག་ཅིག་བཀབ། འདི་འདྲའི་རོགས་བྱས་ནས་ཁོ་གཉིས་འདས་བོད་པ་དར་ལྕོག་དང་འདི་འདྲ་བཏགས་འདུག་ཨ། ད་ཁོ་གཉིས་འདུག་བྱས་ནས་ད་གཉིད་ལོག་འདུག་བྱས་ནས་ཟ་ཁང་འགོ་བཙུགས་རེད་འདུག་ཨ། ད་དེ་མི་དེ་ཚོ་ད་མི་དེ་ཚོ་གཞན་པ་དེ་ཚོ་ཨེ་འདྲའི་བཙུགས་ཨེ་འདྲ་བྱས་བསྡད་སྐོར། ད་ཁོ་གཉིས་ས་ཆ་ད་དེ་འདྲ་གས་ཡོད་མ་རེད། ས་ཆ་སྟོང་པ་ཅིག་ལ་ཁོ་རང་ཚོ་འདུག་བྱས་ནས་བཙུགས་རེད་འདུག་ཨ། ད་ཁོ་གཉིས་གཞི་ནས་ད་ལྟ་མར་སྟོན་རྒྱུ་རེད། ད་དེའི་ནང་ལ་ཅ་ལག་ག་རེ་ག་རེ་ཡོད་རེད་རེད་བཀྲམ་དགོས་རེད་ད། དེ་འདྲ་བྱས་ནས་ཁོ་སྐམ་པོ་དཔེ་ཆགས་སོང་། ཨ་ནི་ཡང་ན་གི་རེད་བསམ་ནས་ཞེད་སོང་ཨ། དེ་ད་ཁོ་ཚོ་འདུག་བྱས་ནས་ཁྲོམ་སྟོན་དགོས་རེད། ད་གཉིད་ལོག་འགྲོ་གཅིག་ན་ད་ངས་ཁྱེད་རང་རྣམ་པ་འདི་ཚོ་ལ་སབ་སི་ཀ་རའི་བར་འདི་ཚོ་འདུག་བྱས་སྟོན་འཕྲོ་ཚ་ད་གིན་ཇོ་ཇོ་གིས་སྒྲུང་བཤད་པ་ནང་བཞིན། ད་གཉིད་ལོག་ད་ཁོ་ཚོ་ཅིག་ཀའུན་ཊར་དེ་ད་གཉིད་ལོག་ཅིག་ཀའུན་ཊར་ཊེ་བལ་སྒང་ལ་འདུག་བྱས་ནས་བཞག་ཡོད་རེད། འདི་ན་འགྲོ་ན་འགྲོ་བྱས་སོང་། ཨ་ནི་ཁོ་རང་ཚོ་ད་ལོ་བསམ་བློ་བཏང་བྱས། ཨ་ནི་ད་ལོ་ཁོ་རང་ཚོ་ཕ་གིའི་ཏིར་པལ་འགྲོ་སྤུག་བྱས་ནས་ཨ་ནི་འདུག་བྱས་ནས་བསྡད་སོང་། སེམས་ནང་རི་མོ་གཅིག་རང་གཅིག་ཡོད་ན། དེ་ཁྱོད་གདོང་མེད་འགྲོ། མ་མང་པོ་བཟོས་པའི་རྗེས་ངས་མཐའ་མ་ཤེས། བྱུང་རྒྱུ་མེད་པའི་སྒྲུང་ཅིག་ལ་ངའི་སེམས་ཤུགས་སྐྱེས་པས། ནམ་རྒྱུན་ནས་དེ་འདྲའི་གང་ཞིག་བྱུང་ཀྱང་དེ་འདྲའི་ཐེངས་དང་པོ། ད་ངའི་སེམས་ནང་ལ་རི་མོ་བག་ཆགས་ཉམས་མྱོང་དེ་ཁྱེད་ཅག་ངས་བྱས། ད་དུས་ཚོད་ག་ཚོད་ཁག་པོ་ཆགས་ནས་ང་ད་ཁྱད་མེད། ད་ཁ་སྐད་ད་ཁྱད་པར་ཁྱད་མེད། ད་དངོས་གནས་ག་ཚོད་ཁག་པོ་ཆགས་ཕྱིན་ནས་ངས་ཤེས། ད་ངའི་ལམ་དེ་ང་ང་རེད་ཤེས། ད་དུས་ཚོད་ག་ཚོད་ཁག་པོ་ཆགས་ནས་ང་ད་ཁྱད་མེད། ད་ཁ་སྐད་ད་ཁྱད་པར་ཁྱད་མེད། ད་དངོས་གནས་ག་ཚོད་ཁག་པོ་ཆགས་ཕྱིན་ནས་ངས་ཤེས། ད་ངའི་ལམ་དེ་ང་ང་རེད་ཤེས། ཁྱད་མེད། ངའི་སེམས། ད་ང་ཚོ་ནི་འདུག་བྱས་ནས་ཨ་ནི་ད་ནི་བརྙན་ཐུང་འདི་འདུག་བྱས་ནས་མཚམས་བཞག་འོ་ར། ཨ་ནི་ཅོ་ཅོ་གིས་བཤད་དགོས་ཡ་འདི་ཚང་མ་ཨ་ནི་ཁྱེད་རང་ཚོ་སྒྲུང་འདི་ཚོ་ཚང་མ་བཤད་ཚར་སོང་། ཨ་ནི་ཁྱེད་རང་ཚོ་ག་ཚོད་དགའ་གི་ཡོད་མེད་ངས་ཧ་གོ་མ་སོང་ར། ཨ་ནི་ཡ་ཡ་ཨ་ནི་ཚང་མ་ལ་ཨ་ནི་སྙིང་ཐག་པ་ནས་ཐུགས་རྗེ་གནང་ཟེར་ཞུ་ཡ་ཡིན། ཨ་ནི་ཡང་བསྐྱར་ཨ་ནི་ཅོ་ཅོ་ཁྱེད་རང་ལ་ནི་ཐུགས་རྗེ་གནང་། ངེད་ཀྱི་བརྙན་ཐུང་ནང་ལ་དུས་ཚོད་སྤྲད་པ་འདི་ལ་ར། ཡ་ཡ་ཨ་ནི་ཚང་མ་ལ་བཀྲ་ཤིས་བདེ་ལེགས་མང་པོ་ཡོད། Love you all. Keep supporting ཨ་མ་བསྟན་བཟང་། ཨ་ནི་རྗེས་མའི་བརྙན་ཐུང་ལ་མགྱོགས་པོ་མཇལ་ཡོང་། ཧྲག་པོ་གནང་དགོས། Bye. See you soon.